ང་ཡིན་གཅིག་མིན་གཅིག་དཔེར་ན་བཀའ་བརྒྱུད་པ་རེད་ཅེས། ང་ཡིན་གཅིག་མིན་གཅིག་བཀའ་བརྒྱུད་པའི་བླ་མ་ཅིག་དང་གྲྭ་པ་ཅིག་གི་རྩ་ནས་དེ་ནས་པའི་བཤགས་པ་བྱས་ན་མ་གཏོགས་གཞན་དག་ལ་མགོ་སྒུར་གྱི་མིན་ཟེར་ར་ཅིག་ད་བས་འདུག་སེ་སྐད་ཆ་བཤད་བསྡད་ན། སྡུག་གྱོང་སོ་སོ་ལ་རག་ལས་བསྡད་རེད་པ་ད། བཤགས་པ་མ་བྱས་སྡིག་ལྟུང་མ་སྦྱངས་ན། དེ་ནི་དེ་ཉེས་པ་དེ་སོ་སོ་འཁྱེར་འགྲོ་གི་རེད་མ་གཏོགས་བཀའ་བརྒྱུད་པའི་ཇག་འཁྱེར་འགྲོ་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་རང་ཉིད་ཉེས་ལྟུང་ལས་ལྡང་མི་ནུས་པའི་ཕྱིར་དང་། འཆི་བའི་དུས་བྱས་པའི་ཚེ་ན་ཡང་པས་འགྱོད་པ་སྐྱེ་བཞིན་དུ་ད་པས་ང་སྡིག་པ་ཅིག་བསགས་སོང་། དེ་འགྱོད་པ་བྱེད་ས་གི་ཡུལ་བཤགས་ཡུལ་ཐོབ་མ་སོང་བསམ་ནས་ད་དེར་འགྱོད་པ་བྱས་ནས་ཤི་དགོས་ཡ་ཆགས་ཀྱི་རེད། དེ་མ་ཟད་པའི་ནམ་མཁའི་ཁྱབ་ཚད་ཀྱི་སེམས་དཀོན་མཆོག་གསུམ། ངས་ཁ་སང་སྔོན་མ་ཞུས་པ་ནང་བཞིན། ང་ཚོས་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ད་མང་ཚིག་རྒྱབ་བཞིན་འདུག་བ། བྱས་ཙང་ནམ་མཁའི་ཁྱབ་ཚད་ཀྱི་དཀོན་མཆོག་གསུམ་ལ་མངོན་སུམ་དུ་དམིགས་ནས་དེ་ལ་བསགས་སྦྱང་བྱས་པ་ཡིན་ན་བསགས་སྦྱང་མཐར་ཕྱིན་པར་འགྱུར་འགྲོ་གི་རེད་གསུངས། དཔེར་ན་ཁ་ཤས་ནི་གཅིག་འདུག་ད། ད། ཤེས་རབ་ཅིག་སྒྲུབ་དགོས་འདུག་བྱས་ཙང་འཇམ་པའི་དབྱངས་སྒྲུབ་དགོས་འདུག་ཟེར་རོ་ཅིག་འཇམ་པའི་དབྱངས་ནི་ཚུར་གདན་འདྲེན་ཞུས། ད་ནོར་སྒྲུབ་དགོས་འདུག་ཛམ་བྷ་ལ་ཚུར་སྐད་བཏང་། ད་འདི་ཅི་དུས་ཙང་ནས་ཁོ། སྔོན་མ་འདི་ལོ་ཆེན་རིན་ཆེན་བཟང་པོའི་གི་གར་ཤོག་འདི་གཏམ་རྒྱུད་ཅོ་དེ་ནང་བཞིན་ཆགས་འགྲོ། ལོ་ཆེན་རིན་ཆེན་བཟང་པོ་འདི་པའི་ལྷ་ཁང་རེ་ཡོད་རེད། རྒྱལ་བ་རིགས་ལྔ་ལ་ལྷ་ཁང་རེ་རེ་ཡོད་པ་བྱེད་དུས་ཙང་དེ་ལྷ་ཁང་རེ་རེའི་ནང་ལ་ཕེབས་བྱས་ཨ་ནི་པའི་རྒྱལ་བ་རིགས་ལྔ་རེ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 ་སྒྲུབ་བསྡད་ཡོད་རེད་ཟེར། ད་ཇོ་བོ་རྗེ་མར་པས་ཅིག་ཅིག་ཇོ་བོ་རྗེ་རེ་ག་རེ་ཅིག་ཅིག་ཕེབས་ཡོང་དུས་ཙང་ནས། ད་ཁྱོད་རང་མ་གཞི་དེ་འདྲའི་བྱས་ཏེ་ཡག་པོ་འདུག་ཟེར། ད་མ་ནོར་བ་ཅིག་མ་འཁྲུལ་བ་བྱས་ཅིག་རེ་རེ་རེ། ད་ཡིན་པས་ན་ལྷ་ཐམས་ཅད་གཅིག་ཏུ་བསྒྲུབས་ནས་ཉམས་ལེན་བྱས་ན་ཁྱོད་རང་ཤེས་མི་འདུག་གསུངས་ལ། ད་དེའི་སོར་བྱས་ནས། ཅིག་ཡི་དམ་གྱི་ལྷ་ལ་པའི་ཕྱོགས་རིས་བྱས་ནས། ད་འདི་ཞེ་དྲག་བེད་སྤྱོད་མི་འདུག་མདོག་མདོག་བྱེད་འོ་རུ་ད་ག་འདྲ། ད་ཤེས་རབ་སྒྲུབ་པའི་སྐབས་སྤྱན་རས་གཟིགས་བེད་སྤྱོད་ཞེ་དྲག་མི་འདུག་བ། བན་ཙག་ཧུང་ཟེར་བ་གདན་འདྲེན་ཞུས། འཇམ་པའི་དབྱངས་ཚུར་ཤོག་ཟེར་ད། ཨ་ནི་དེ་ནོར་སྒྲུབ་དུས་ཙང་གཞན་དག་དེ་བེད་སྤྱོད་ཞེ་དྲག་མི་འདུག་ཛམ་བྷ་ལ་ཚུར་ཤོག་ཟེར་ལ། དངོས་གནས་བྱས་ན་ད། ཅིག་ཁོར་བསམ་བློ་གཏོང་སྟངས་མ་ཤེས། ཉམས་ལེན་བྱེད་སྟངས་མ་ཤེས་ན། དཀོན་མཆོག་ལ་ཕྱོགས་རིས་སུ་བཅད་ནས་ཡི་དམ་གྱི་ལྷ་ལ་པའི་ཕྱོགས་རིས་བྱས་ནས་པའི་ནང་ལོགས་ལ་པའི་འཁྲུག་པ་ཤོར་ཡ་ཉེན་ཁ་འདུག་བ། དེ་འཁྲུག་པ་ཤོར་ནས་ལྷ་དང་འཁྲུག་པ་ཤོར་ཡ་ཡོད་མ་རེད། དེ་ཡིན་ན་སོ་སོའི་གི་བློ་ངོ་ལ་པའི་ལྷ་དེ་ཚོ་ཅིག་འཁྲུག་པ་ཤོར་བསྡད་པའི་བཟོ་འདྲ་པོ་ཅིག་གར་ཤོར་རེད། དཀོན་མཆོག་དེ་དག་ལ་པའི་ཡོན་ཏན་མི་མཉམ་པའི་ཡོན་ཏན་གར་ཤོར་ད་ཅིག་ཡོན་ཏན་པའི། ད་དོན་དམ་ལ་པའི་ཡི་དམ་གྱི་ལྷ་ཐམས་ཅད་ད་ཡོན་ཏན་གྱི་མཆོག་དམན་མེད་པ་ཡིན་དུས་ཙང་དེ་ལ་པའི་ཕྱོགས་རིས་སུ་བྱས་ནས་འདི་མཆོག་ཏུ་གྱུར་པ་རེད། འདི་དམན་པ་རེད་ཟེར་ཡ་རོ་ཅིག་ད་འདི་འདྲ་རེ་བྱས་ནས་ཉམས་ལེན་བྱེད་སྟངས་མ་ཤེས་ན་ཅིག་ཁྱད་མཚར་པོ་རེ་ཡོང་གི་འདུག་བ། དེ་རིང་དུས་ཙང་དེ་ལ་སོགས་པ་ད་དེ་འདྲ་ཡོང་བསྡད་ཡོད་རེད་གསུངས་པ་ད། ད་ཞིག་ངས་ཡང་གཅིག་དྲན་གྱི་ཡོད་རེད། ང་རང་བསམ་ཚུལ་རུ་གཅིག་དེ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ང་རང་ཚོ་ཅིག་བོད་གངས་ཅན་ལྗོངས་ལ་ཡ་ཅིག་སངས་རྒྱས་ཀྱི་བསྟན་པ་དངོས་གནས་ཅིག་གང་ཟག་གཅིག་གི་རྒྱུད་ལ་ཡ་ཐེག་པ་གསུམ་གྱི་ལམ་གྱི་རིམ་པ་ཐམས་ཅད་ཉམས་སུ་ལེན་ཡ་ཡོད་བསྡད་པ། ད་འདི་འདྲའི་དེ་ཅིག་བོད་ནང་པ་སངས་རྒྱས་པ་ཙམ་མ་གཏོགས་པའི་ཕལ་ཆེར་འཛམ་བུའི་གླིང་ལ་ཡ་ད་ལྟ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་ཅིག་ད་རྫིག་རྫིག་བྱས་ཡ་རེད་དེ་ད་མ་རེད། དེ་ཡིན་པས་ན་ཡང་ང་རང་ཚོ་ཅིག་སྐལ་པ་བཟང་པོ་ཡིན་སྙམ་པར། སྐལ་པ་བཟང་པོ་ཅིག་བཟང་ངོ་ཤེས་པར་ཅིག་དེ་འདྲ་བྱེད་དགོས་ཡ་དེ་སྐལ་པ་བཟང་པོ་ཡིན་པས། ད་སྤྲོ་བ་ཡིད་སྤྲོ་བ་དང་བཅས་ཡིད་དགའ་བ་དང་བཅས་ནས་པའི་གནས་དགོས་ཡ་རེད་ཅིག་རེད་ཤག་ཡིན་ན་ཡང་དེ་ལྟ་བུའི་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ། ཅིག་སྔར་བྱོན་པའི་མཁས་པ་དང་གྲུབ་པ་བརྙེས་པའི་སྐྱེས་བུ་དམ་པ་དེ་ནམ་མཁའི་སྐར་ཚོགས་ལྟར་པའི་གྲངས་མང་བ། ས་གཞི་པའི་རྡུལ་ལྟར་པའི་སྤུངས་ཐུབ་པར་མང་པོ་ཞེ་དྲག་བྱུང་ཡོད་རེད། ད་དེ་ཚོའི་གི་ཅིག་དེ་འདྲས་པའི་གར་ཤོར་ད་དེ་རྒྱལ་བའི་བཀའ་དང་། དེ་ནི་རྒྱ་གར་གྱི་མཁས་པའི་བསྟན་བཅོས་ཀྱི་དགོངས་པ་འགྲེལ་བར་བྱེད་པའི་ད་གང་ལྟར་གླེགས་བམ་པའི་རི་རབ་ཀྱི་པའི་གཏོས་ཙམ། རི་རབ་ཀྱི་ཕུང་པོ་ཙམ་འདུག་སེ་ཡོད་པ་ཡིན་དུས་ཙང་ད་དེ་གི་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་ཚང་མ་ལོ་ཉམས་སུ་ལེན་དགོས་ཡ་ཅིག་དང་ཚང་མ་ལོ་ལ་ལྟ་རྟོག་བྱེད་དགོས་ཡ་རབ་ཅིག་རེད་ཤག་ཡིན་ན་ཡང་ང་ཚོས་དེ་ལ་ཡ་ཕྲན་བུ་ཅིག་དཔེར་ན་ཆོས་ལུགས་སོ་སོ་སོའི་གི་ད་ཆོས་ལུགས་གཞན་གྱི་དཔེར་ན་སོ་སོ་བཀའ་བརྒྱུད་རུ་ཅིག་ཡིན་པ་ཡིན་ན་གཞན་དག་ཆོས་ལུགས་གཞན་དག་ཡིག་ཆ་དག་ལ་དེ་ག་ཚོད་ཅིག་དོ་སྣང་ཡོད་མ་རེད་ལ། དོ་སྣང་མེད་པའི་སྟེང་དུ་ཡང་ཁ་ཤས་ཁ་ཤས་ཀྱིས་ཡང་དེ་ཅིག་སྡུག་ཅག་རུ་བརྩི་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་བྱས་ཏེ་ཡག་པོ་ཞེ་དྲག་ཨ་ཡིན་ན་སོང་དེ་ཡག་པོ་ཞེ་དྲག་མ་ཡིན་པ་དེ་ལ་ངས་རྒྱུ་མཚན་ཅིག་བཤད། ག་རེ་འདུག་ཟེར་ན། དཔེར་ན་རྒྱ་གར་ལ་ཡ་དེ་ནས་གྲུབ་མཐའ་སྨྲ་བ་བཞི་ཟེར་ཡ་ཅིག་ཡོད་རེད་པ། ད་གྲུབ་མཐའ་སྨྲ་བ་བཞི་ཟེར། ད་གྲུབ་མཐའ་ནང་ཕན་ཚུན་ལ་ལྟ་གྲུབ་ཀྱི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ཨ་ནི་ཅིག་ངས་ཁ་སང་ཞུས་པ་ནང་བཞིན། རྣལ་འབྱོར་པ་ཡང་བློ་ཆོས་ཀྱི་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡོང་དུས་ཙང་ནས་ད། གོང་མ་གོང་མའི་གི་ད་ལུང་རིགས་ཀྱི་བས་ཅིག་མར་ལྟ་ཡོང་དུས་ཙང་ནས་བས་དཔྱད་ཡོང་དུས་ཨ་ནི་གྲུབ་མཐའ་འོག་མ་འོག་མ་དེ་ཚོ་ཕལ་ཆེར་ཅིག་ད་ལམ་བས་ལྟ་བ་ལོག་པ་གསུངས་པ་རེད་པས། ལྟ་བ་བས་ཅིག་ལྟ་བ་ཡང་དག་པ་མ་ཡིན་པ་ཅིག་ལྟ་བ་ལོག་པར་ཆགས་བསྡད་ཡ་རབ་ཅིག་ཚུལ་འདི་གར་ཞུ་ཡིན། བས་མཐར་ཐུག་གི་ལྟ་བའི་ཐོག་ལ་ཡང་འགྲོ་མ་ཐུབ་པ་རབ་ཅིག་འདུག་ཟེར་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཡིན་པ་ཡིན་ན་ཡང་དེ་འདྲའི་སྤྱིར་བཏང་གནས་སྟངས་རུ་དེ་འདྲའི་རེད་དེ། ཡིན་པ་ཡིན་ན་ཡང་ང་ཚོའི་གི་དེ་ནས་རྒྱ་གར་གྱི་ད་རྒྱ་གར་གྱི་སྤྱིར་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞིའི་བསྟན་བཅོས་ཚང་མ་ལྟ་གི་ཡོད་རེད་པ། དེ་ག་རྣམ་རྟོག་སྐྱེ་བརྩི་གི་ཡོད་མ་རེད། ང་ཚོ་དབུ་མ་པ་ཡིན་ཟེར་བ་རེད། བོད་ཚང་མ་ལོ། ཅིག་ལྷག་པར་དུ་དབུ་མ་ཐལ་འགྱུར་བ་ཡིན་ཟེར་བྱས་ཅིག་རྫིག་རྫིག་རུ་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་དབུ་མ་རང་རྒྱུད་པའི་དཔེ་ཆ་ལྟ་གི་ཡོད་རེད། རྣམ་རྟོག་བརྩི་གི་ཡོད་མ་རེད། དེ་ད་ནང་བཞིན་བྱེ་བྲག་སྨྲ་བའི་གི་དཔེར་ན་མངོན་པ་མཛོད་འདྲ་པོ་ལྟ་གི་ཡོད་རེད། རྣམ་རྟོག་བརྩི་གི་ཡོད་མ་རེད། ད་ཚང་མ་ལྟ་དེ་ཡོད་རེད། དེ་རྣམ་རྟོག་བརྩི་གི་མི་འདུག་བ། ད་ཡིན་ན་ཡང་བོད་ཀྱི་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་དཔེ་ཆ་ལྟ་དེ་རྣམ་རྟོག་བརྩི་བསྡད་ཡ་རེད་བྱེད་ཡོང་དེ་ཡོད་རེད། ད་དེ་ག་འདྲས་ཆགས་ཡིན་ན་ངས་ནི་མགོ་ཚོས་མི་འདུག་རྒྱུ་མཚན་རེ་ཞིག་གོ། དེ་གཅིག་རེད། ད་ག་ནང་བཞིན་རྒྱུ་མཚན་གཞན་དག་ཅིག་ལ་ཡང་ང་རང་ཚོ་ཚང་མ་ལོག་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་དགོས་རེད་པ། ཤེས་བྱ་ཐམས་ཅད་མཁྱེན་པའི་གོ་འཕང་། དེ་འདྲ་ཡིན་དུས་ད་ང་ཚོ་པའི་ཤེས་བྱ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་དུས་ཙང་ནས་ད་གང་ལྟར་ཤེས་བྱའི་ཤེས་པར་བྱ་བའི་ཡུལ་ཅིག་ཡིན་ནས་བཟུང་སྟེ་དེ་དག་ཐམས་ཅད་ལ་པའི་ཅིག་ག་རེ་དོ་སྣང་བྱེད་དགོས་ཨ། ད་ནང་བཞིན་ཤེས་བྱ་ཐམས་ཅད་ལ་ཅིག་མ་རིག་པའི་མུན་པ་རབ་ཏུ་སེལ་དགོས་ཨ་རབ་ཅིག་ཡིན་དུས་ཙང་ད་ཤེས་བྱ་ཐམས་ཅད་ལ་དོ་སྣང་བྱེད། ཤེས་བྱ་ཐམས་ཅད་ལ་བརྩི་བཀུར་རབ་བྱེད་དགོས་རེད་མ་གཏོགས། ད་དེ་ཅིག་ཁ་ཤས་ཁ་ཤས་ཡག་པོ་རེད་མ་སྦྱངས་བྱས། ཁ་ཤས་ཁ་ཤས་ཡག་པོ་རེད་སྦྱངས། ཁ་ཤས་ཁ་ཤས་ལ་ཡག་པོ་མ་རེད་མ་སྦྱངས་བྱས། དེ་བྱས་ན་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲ་ཞིག་ཐོབ་པ་རེད་ད། ཐམས་ཅད་མཁྱེན་པ་སང་ཉིན་ཡག་པོ་མ་གཏོགས་སྡུག་པོ་མ་ཤེས་མཁན་ཅིག་ཐམས་ཅད་མཁྱེན་པ་བྱོན་ན་ཁྱད་མཚར་ཆགས་འགྲོ་རེད་ད། ད་ཅིག་ཁྱད་མཚར་རུ་ཆེ་ད། ད་དེ་འདྲ་ཡིན་ན་རྗེས་མ་པའི་ཁྱད་མཚར་ཞིག་བཀའ་བརྒྱུད་པའི་ཐམས་ཅད་མཁྱེན་པ། དགེ་ལུགས་པའི་ཐམས་ཅད་མཁྱེན་པ། ས་སྐྱའི་ཐམས་ཅད་མཁྱེན་པ། རྙིང་མའི་ཐམས་ཅད་མཁྱེན་པ་དེ་འདྲ་དེ་ཅིག་སོ་སོ་སོའི་ཤེས་བྱ་དེ་མ་གཏོགས་ཞེ་དྲག་མི་ཤེས་མཁན་དེ་འདྲ་ཅིག་ཐམས་ཅད་མཁྱེན་པ་ཅིག་བྱ་དགོས་ཡ་ཉེན་ཁ་རུ་ཆགས་དེ་ཡོད་རེད་པ་ད། ད་དེ་འདྲ་ཆགས་ན་དེ་ཁྱད་མཚར་བ་རུ་ཞིག་ཆགས་རེད་པ་ད། དེ་འདྲ་ཡིན་དུས་ཙང་ནས། རྒྱལ་བ་རྒོད་ཚང་པའི་རེ་གཅིག་ཡིན་པའི་ཡོད། སྤྱིར་བཏང་ང་རང་ཚོ་དེ་རིང་པའི་སྒོམ་ཆེན་པ་ཅིག་ཡིན་ན་ཡང་རི་ཁྲོད་ལ་བསྡད་མཁན་གྱི་སྒོམ་ཆེན་པ་ཡིན་ན་ཡང་ཤེས་བྱ་ཐམས་ཅད་ལ་དེ་བས་གུས་པ་བྱ་བ་རེད། ཤེས་བྱ་དང་ཤེས་པ་བྱ་མཁན་ཤེས་པ་བྱ་བའི་ཐམས་ཅད་ལ་བས་གུས་པ་བྱ་བ་རེད། ཤེས་བྱ་དང་དེ་ཤེས་མཁན་གྱི་བས་གང་ཟག་ཐམས་ཅད་ལ་གུས་པ་བྱ་དགོས་རེད། ཐ་ན་མགར་བ་ཅིག་གིས་པས་ད་ག་རེ་ཞུ་ད་པས་ཐོ་བ་རུ་གཞུས་བྱས་ཕ་གིའི་ལས་ཀ་ལས་བསྡད་ཡོད་ན་དེ་མཐོང་པའི་སྐབས་ལ་ཡང་མ་འོངས་པ་ལ་ཡང་ངས་པས་ཤེས་བྱ་འདི་ལྟ་བུ་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་པར་གྱུར་ཅིག་དེ་ནས་པས་ཐ་ན་སྨོན་ལམ་ཡིན་ནའི་རྒྱག་དགོས་རེད། ཐ་ན་མགར་བ་ཅིག་ཕ་གིའི་ཐོ་བ་གཞུས་ནས་ཁོས་ཐོ་བ་གཞུས་ནས་ཁོས་ལས་ཀ་བྱེད་བསྡད་ཡོད་ནས་ད་དེ་ཡང་པོ་ཤེས་བྱ་རུ་གཅིག་རེད་བ། བྱས་ཙང་མ་འོངས་པ་ལ་ཡང་ངས་ཤེས་བྱ་འདི་ལྟ་བུ་ལ་བརྟེན་ནས་ཅིག་སེམས་ཅན་གྱི་དོན་བྱེད་པར་གྱུར་ཅིག་ཐ་ན་སྨོན་ལམ་ཐ་ན་ཟེར་བ་ད། ཐ་ན་སྨོན་ལམ་ཚུན་ཆད་ཡང་ད་རྒྱག་དགོས་རེད་གསུངས་རེད། ད་དེ་རི་ཁྲོད་ལ་བསྡད་མཁན་སྒོམ་ཆེན་པ་ཡིན་ན་ཡང་དེ་འདྲ་ཞིག་དགོས་པ་རེད། ད་ང་རང་ཚོ་ཅིག་བཤད་གྲྭ་ཚོ་ལ་བསྡད་མཁན་དེ་ད་དཔེ་དངོས་གནས་ཤེས་བྱ་ཡོན་ཏན་སྦྱང་ཡག་ལ་དཔེ་དམིགས་ཕུགས་ནས་ད་ང་རང་ཚོ་དཔེ་ག་རེ་ཞུ་རེད། ད་བཤད་གྲྭ་ཁག་ལས་ཀ་གཞན་དག་གང་ཡོད་མ་རེད་པ། མང་ཆེ་ལ་ཁོ་ཡོན་ཏན་སྦྱང་ཡག་དེ་མ་གཏོགས་འཚོ་བ་ནི་ཞེ་དྲག་འཚོ་དགོས་མ་རེད། དེ་ནས་ལྟོ་ཁ་ལག་དོན་དག་ལ་ནི་ཨ་ནི་སེམས་ཁྲལ་ཞེ་དྲག་དགོས་པ་མ་རེད། ད་གྲ་སྒྲིག་རེ་བྱས་ཡག་སྡུག་ཅིག་རེད་མ་གཏོགས་ད་དགོན་པ་གྲྭ་ཚང་གི་གྲ་སྒྲིག་རེ་བྱས་ཡོང་དགོས་རེད། ད་ག་ནང་བཞིན་གཞན་དག་དེ་ནི་ཅིག་ཁང་པ་དེ་ཚོ་སྡོད་ས་མེད་པའི་གི་ད་ག་རེ་ཞུ་སེམས་ཁྲལ་ནི་ཞེ་དྲག་ཞེ་དྲག་བྱེད་དགོས་མ་རེད། ད་ག་ལ་གང་འཚམ་རེ་ཅིག་འགྲིག་འགྲོ་གི་ཡོད་རེད། བྱས་ཙང་ཁ་སང་ཁོ་ལོམ་བི་ཡ་ཟེར་ལུང་པ་ཅིག་ལ་ཡ་བཟའ་ཚང་ཅིག་འདུག་དེ་ས་འོག་གི་ཆུ་འགྲོ་ས་ཡོད་རེད་བ། ས་འོག་གི་ཁང་པ་མེད་ནས་ས་འོག་གི་ཆུ་འགྲོ་སའི་ནང་ལ་ཡ་ལོ་20་ཐམ་པ་བསྡད་རེད། ས་འོག་ཆུ་འགྲོ་སའི་གི་དེ་པའིབ་དེ་འདྲ་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲའི་གི་འཁྲིས་དེ་བ་ས་འོག་ནང་ལ་དེ་ནས་སྒང་ལ་མོ་ཊ་རྒྱུག་བསྡད་ཡོད་རེད་བ། མོ་ཊའི་སྒྲ་དེ་ནས་གཡས་གཡོན་ནས་ཆུ་འགྲོ་ཡག་གི་སྒྲ་དང་དེ་འདྲའི་ནང་ལ་ཨ་ནི་ལོ་20་ཐམ་པ་བསྡད་རེད། ད་བྱས་ཙང་ང་རང་ཚོ་དེ་འདྲའི་པའི་ཐབས་སྐྱོ་པོ་ཞིག་ཆགས་ཡོད་མ། ད་ང་ཚོའི་ལས་ཀ་དེ་ཤེས་བྱ་ཡོན་ཏན་སློབ་སྦྱོང་བྱ་ཡ་རེད་པ། དེ་ང་རང་ཚོའི་པའི་ལས་ཀ་ཟེར་ན་འདྲ་འདུག་དམིགས་ཡུལ་ཟེར་ན་འདྲ་འདུག་ཆེད་དུ་མངགས་པ་ཟེར་ན་འདྲ་འདུག་ད་ ད་གང་ལྟར་དེ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས། དེ་འདྲའི་ཅིག་གང་ཟག་ཅིག་ལ་ཡ་ད་ཤེས་བྱ་དང་ཤེས་པར་བྱ་བའི་ཀུན་ལ་ཡ་པའི་གུས་བཀུར་དང་དོ་སྣང་བྱེད་དགོས་པ་དེ་ཀོ་སྨོས་མ་དགོས་པ་བཤད་མ་དགོས་པ་ཅིག་རེད་བ། དེ་ནས་ཡིན་དུས་ཙང་ད་དེ་ཅིག་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་བསམ། དེ་འདྲ་རེ་བྱེད་ཀྱི་འདུག་གཞན་ཡང་དེ་ཡང་མཚམས་མཚམས་ཡང་དེ་འདྲའི་མ་རེད་ད་ཡ་ཅིག་ཕྱོགས་རིས་མ་བྱེད་རིས་མེད་གྱིས་ཟེར་ཡ་དེ་ཅིག་ག་སོགས་ད་ཅིག་ད་དེ་ཅིག་རྫིག་རྫིག་བཤད་ཡ་རེད་ཅིག་ད་ཁོ་པས་ཁོས་ཅིག་ཁོ་རང་རིས་མེད་རེད་ཤག་ཡག་པོ་བཞག་འདུག་བསམ་བསམ་རེད་ཅིག་དེ་འདྲའི་ཅིག་མི་བསྟོད་ར་བཏང་ཡ་ཆེད་དུ་མ་རེད། དེ་ལྟ་དེ་རྒྱུ་མཚན་དེ་ཚོ་ཡག་པོ་བསམ་བློ་བཏང་ན། སོ་སོ་ལ་ཕན་གནོད་ཡོད་བསྡད་པ་ཅིག་ཚེ་འདི་ཕྱི་གཉིས་ལ་དེ་ནས་པའི་ཕན་གནོད་ཡོད་བསྡད་པ་ཅིག་སྐད་ཆ་རེད་མ་གཏོགས། ད་དེ་ཅིག་གནས་སྐབས་ཀྱི་ཅིག་ལྟོ་གོས་དང་གཏམ་སྙན་གྲགས་ཡོང་བ་གི་སྐད་ཆ་གཅིག་པོ་རེད་མི་འདུག་ག་བསམ་བློ་ཡག་པོ་བཏང་ན། དེ་འདྲ་ཡིན་དུས་ཙང་ནས། ཡིན་ན་ཡང་ཡང་ཁ་ཤས་ཀྱིས། ཡང་རིས་མེད་ཆོས་ལུགས་རིས་མེད་ཟེར་དུས་ཡང་ཁོ་རང་ཆོས་ལུགས་རེ་གཅིག་ཆགས་འགྲོ་འདུག་བ། ཆོས་ལུགས་རིས་མེད་ཁོ་རང་ཆོས་ལུགས་རེ་ཆགས་ན་གཅིག་ཁྱད་མཚར་རེ་གཅིག་བསམ་ཙང་ཡང་ཅིག་ཁྱོད་རང་ཆོས་ལུགས་གང་རེད། ང་ཆོས་ལུགས་རིས་མེད་ཡིན། ད་ཆོས་ལུགས་རིས་མེད་ཁོ་རང་ཆོས་ལུགས་རེ་ཆགས་ད་འདི་འདྲའི་ཅིག་ཁྱད་མཚར་རེ་ཆགས་ནས་ད་ཅིག་ཁྱད་མཚར་རེ་ཆགས་འགྲོ་འདུག་བྱས་ཙང་། ང་ཆོས་ལུགས་རིས་མེད་ཡིན་ཟེར་ལབ་ཡང་། ཡང་དེ་ཁོ་རང་པའི་ཕྱོགས་ཞེན་རུ་ཆགས་སོང་ན་ཡང་ཁྱད་མཚར་ཆོས་ཟེར་མཁན་ཡོད་མ་རེད། ད་ཆོས་ལུགས་རིས་མེད་ཟེར་ཡག་གཙོ་བོ་ཅིག་བསམ་བློ་གཏོང་ཕྱོགས་རུ་བྱེད་པ། བསམ་བློ་གཏོང་སྟངས་རུ་ཅིག་དང་ཨ་ནི་ཅིག་སོ་སོའི་གི་ཨ་ནི་ལྟ་ཚུལ་རུ་ཅིག་རེད། གཙོ་བོ་ཀུན་སློང་རུ་ཅིག་རེད། ག་རེ་ཟེར་ན། དེ་སངས་རྒྱས་ཀྱི་བསྟན་པ། ངས་ཁ་སང་ཞུས་པ་ནང་བཞིན། སྟོན་པ་དང་བསྟན་པ་གཅིག་པ་ཡིན་པ། བོད་ཀྱི་ནང་པ་སངས་རྒྱས་པའི། ཅིག་ནང་པ་སངས་རྒྱས་པའི་ཆོས་ཡིན་པ་གཞིར་བཞག་པ་ལ་ཡང་། ཨ་ནི་ཕལ་ཆེར་ཅིག་སྟོན་པ་གཅིག་པ་དང་བསྟན་པ་གཅིག་པ་རྐྱང་རྐྱང་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། དེ་ལ་ཡང་ཨ་ནི་བས་ཅིག་ཕྱོགས་དང་རིས་སུ་བཅད་ནས་བས། འདི་ངའི་ཕྱོགས་ཡིན། འདི་ཕ་གི་ཕ་ཕྱོགས་ཕྱོགས་རེད་ཟེར། ལ་ད་འགྲིག་གི་མ་རེད། ད་དེ་ཚོ་མང་པོ་བཤད་ན་ཆོག་མ་རེད། ད་གང་ལྟར་ཆགས་སྡང་གི་རྩོད་པ་བྱེད་ཀྱི་ཡོད་མ་རེད། ངས་སྔོན་མ་འདི་འདྲ་ཅིག་ཐུག་པ་རེད། ཨབ་གྷ་ནི་སི་ཐན་ནས་མི་གུ་རུབ་ཅིག་སླེབས་པ་རེད། ད་ཉི་མ་ཐ་མ་ཡིན་ཙང་ཏིག་ཙམ་སྡུག་རུས་རྒྱོབ་ཨ། དུས་ཚོད་རྫོགས་ཚར་ཤག་ཡིན་ན་ཡང་རྒྱ་གར་གྱི་ཆུ་ཚོད་དེ་འགྱིག་བྱེད་དུས་ནང་བཞིན་མནར་ཡག་ཡོད་རེད། ཏིག་ཙམ་དྲག་གི་རེད། དེ་ནས་ཨབ་གྷ་ནི་སི་ཐན་ནས་གུ་རུབ་ཅིག་སླེབས་པ་རེད། ད་རྡ་རམ་ས་ལ་སླེབས་རེད། ང་ཐུག་པ་རེད། དེ་དུས་ཙང་ནས་ད་ཨབ་གྷ་ནི་སི་ཐན་ལ་འདི་སྔོན་མ་སངས་རྒྱས་ཀྱི་བྷ་མ་ཡན་བུ་དྷ་ཟེར་དེ་སངས་རྒྱས་ཀྱི་སྐུ་འདྲ་ཆེན་པོ་ཞིག་ཡོད་པ། རྡོ་གི་སྐུ་འདྲ་ཆེན་པོ་ཞིག་དེ་གཏོར་སོང་རེད་པ། ད་ཏ་ལི་བན་གྱིས་གཏོར་སོང་ཟེར་མ་རེད་པ་ད། ཏ་ལི་བན་གྱིས་གཏོར་སོང་དུས་ཙང་ནས་ད་དེའི་སྐོར་ལ་སྐད་ཆ་བཤད་པ་རེད། བཤད་དུས་ཙང་ད་ངས་ཁོ་ཚོ་ལ་ཅིག་བཤད་ཁ་བྱས་པ་ཡིན། ང་རང་གི་སེམས་ནས་དྲན་བྱུང་། ད་དེ་བཤད་པ་ལ་ག་ཟེར་བའི་ཁ་ཡག་ངོ་དགའ་རབ་ཅིག་མ་རེད། ད་ངས་བཤད། དེ་སངས་རྒྱས་ཀྱི་སྐུ་འདྲ་ཅིག་ཡོད་པ་དེ་གཏོར་བ་དེ་ང་ཚོ་ཅིག་ནང་པ་སངས་རྒྱས་པ་ཚང་མ་ལོ་ལ་ཡང་བློ་ཕམ་བྱུང་ཡོད་རེད། བློ་ཕམ་བྱུང་ཡོད་རེད། དེ་ཡིན་པས་ན་གཅིག་བྱས་ན་དེ་ཡག་པོ་ཡིན་ན་ཧ་གོ་ས་མ་རེད་ཟེར། ད་གཅིག་བྱས་ན། ག་རེ་ཟེར་ན། ཁ་ཆེ་དེ་ཚོའི་གི་དཀོན་མཆོག་ཟེར་དུས་ཙང་ནས་ཁོ་རང་ཚོའི་ལྷ་ཁང་ནང་ལོགས་ལ་གང་རྟེན་ཟེར་རྩ་ནས་ཡོད་མ་རེད། ཡོད་ཆོག་མ་རེད། དཀོན་མཆོག་དེ་དཀོན་མཆོག་གི་རྟེན་ཟེར་རྩ་ནས་ཡོད་ཆོག་མ་རེད། གཞན་དག་ཕར་བཞག་ནས་ཁོ་རང་ཚོའི་གི་སྟོན་པ་མོ་ཧ་མད། སྟོན་པ་མོ་ཧ་མད་དེ་ཁོ་རང་རི་མོ་བྲིས་ཆོག་མ་རེད། རི་མོ་ལ་བྲིས་ཆོག་མི་འདུག་གང་གང་བྱེད་ཆོག་མི་འདུག་སྐུ་འདྲ་བཞེངས་ཆོག་གི་མ་རེད། ད་གང་ལྟར་ཁོ་ཚོ་པའི་སྐུ་འདྲ་དེ་ལ་ཡང་ཏོག་ཙམ་ཅིག་མ་དགའ་རུ་བྱུང་ཡིན་པ་འདྲ། དེ་འདྲ་བྱས་ཡོང་དུས་ད་ཁོ་ཚོ་སྐུ་འདྲ་ཏོག་ཙམ་དགའ་གི་ཡོད་མ་རེད། བྱས་ཙང་ད་ང་ཚོ་སངས་རྒྱས་ཀྱི་སྐུ་འདྲ་ཆེན་པོ་རུ་བྱས་པ་ཡིན་དུས་ཙང་ད་དེ་ཁོ་ཚོ་ཏོག་ཙམ་མ་དགའ་ཡིན་པ་འདྲ། བྱས་དེ་གཏོར་བཞག་ཅིག་བྱས་ན་ཡག་པོ་ཡིན་གྱི་རེད། ག་རེ་ཟེར་ན། ནང་པ་དང་ཁ་ཆེ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་བས་ཅིག་བས་གར་ཤོར་ད་དེ་ད་དེ་ཁོ་ཅིག་གཅིག་གིས་ཟེར་ན་སྐུ་འདྲ་བཞག་དགོས་ཡོད། གཅིག་གིས་དེ་སྐུ་འདྲ་བྱས། གཅིག་གིས་དེ་སྐུ་འདྲ་མི་དགོས་ཟེར་དུས་ད་དེ་དཀྱིལ་དེ་ལ་ཡ་བས་སྒྲིབ་བྱེད་འདྲ་བ་ཅིག་གྱང་གི་སོར་ཅིག་སངས་རྒྱས་སྐུ་འདྲ་དེ་ཡིན་པས་དེ་ཁོ་ཕར་གཏོར་བཞག་ཅིག་བྱས་ད་བས་དེ་དངོས་གནས་རེད། ང་ཚོ་ཚང་མ་ལོ་བས་ཧ་ཧུ་ཟེར་ནས་བས་ཕར་ཚུར་ཧ་གོ་ཡ་རབ་ཅིག་ཡོང་སྲིད་མདོག་ཁ་པོ་རེད་ཟེར། སྤྱིར་བཏང་སངས་རྒྱས་སྐུ་འདྲ་གཏོར་བ་དེ་ཡག་པོ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་། ཡང་དེ་བྱས་ནས་ཆགས་སྡང་གི་གཞི་ལ་ཕྱིན་ན་ཆོག་མི་འདུག་བ། དེ་ནས་ཡིན་དུས་ཙང་ནས་ཅི་བྱས་ན་སངས་རྒྱས་སྐུ་འདྲ་གཏོར་བ་ཁོ་རང་པའི་སངས་རྒྱས་མཛད་འཕྲིན་རེ་ཆགས་བྱས། དེ་ནས་བས་ཅིག་ད་སངས་རྒྱས་སྐུ་འདྲ་ནི་མེད་པ་ད་རྩོད་པའི་གཞི་སྐོར་ནི་མི་འདུག་ད་བྱས་ཙང་ང་རང་ཚང་མ་རོ་བས་ཅིག་གར་ཤོད་ད་ནང་ཕན་ཚུན་མཐུན་པོ་རུ་བྱེད་ཡ་རུ་ཅིག་ད་དེ་འདྲ་ཅིག་ཡོང་སྲིད། ད་ཡོང་མི་སྲིད་པ་མ་རེད། དེ་འདྲ་ཅིག་ལ་བྱུང་སོང་། བྱས་ཙང་དེའི་སོར་ཅིག་རེད། གང་ལྟར་ང་ཚོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡང་ཆོས་ལུགས་མི་འདྲ་བ་མང་པོ་ཞིག་ཡོང་བསྡད་ཡ་དེ་སེམས་ཅན་ཐམས་ཅད་ལ་བའི་ག་རེ་ཞུ་དགོས་རེད། ཕན་ཚུན་བའི་མཛའ་ཞིང་བརྩེ་བ། ཕན་ཚུན་མཐུན་པ་དང་ཕན་ཚུན་ཞི་བདེ་མཉམ་གནས་ཡོང་ཡ་རུ་ཅིག་ཆེད་དུ་ད་ཆོས་ལུགས་འདི་དེ་བྱུང་བ་རེད་པ། ད་ཡིན་ན་ཡང་ད་ལྟ་ག་རེ་བྱེད་བསྡད་ཡོད་རེད་ཟེར་ན། ཆོས་ལུགས་ཚང་མས་རྩིག་པ་རེ་བརྩིགས་བྱས། རེད་པ། ཞི་བདེ་མཉམ་གནས་ཡོང་ཡ་ཞིག་ད་ཡོད་མ་རེད། ད་པའི་ཕྱོགས་རིས་ཀྱི་རྩིག་པ་བརྩིགས། འདི་ང་ཚོའི་ཕྱོགས་ཡིན། འདི་ཁོ་ཚོའི་ཕྱོགས་ཡིན་པའི་ཕྱོགས་རིས་ཀྱི་རྩིག་པ་བརྩིགས། དེ་ནས་ཆགས་སྡང་གི་པའི་མཚོན་ཆ་འཁྱེར་ཡོང་ནས། དེ་ནི་ག་རེ་བྱེད་བསྡད་ཡོད་རེད། ཨ་ནི་ང་ཚོ་ཅིག་འཛམ་བུ་གླིང་ཞི་བདེ། འཛམ་བུ་གླིང་གི་ཞི་བདེ་དང་འཛམ་བུ་གླིང་གི་ཨ་ནི་ག་རེ་ཞུ་ལྷིང་འཇགས་གཏོར་བཤིག་བྱེད་ཡག་པའི་མཚོན་ཆ་གཙོ་བོ་ཅིག་ཨ་ནི་ཡང་ཅིག་ཆོས་བྱེད་པ་དེ་ཚོའི་གི་ཆོས་ལུགས་ལ་ཕར་ཆགས་སྡང་ཕྱོགས་རིས་བྱས་པ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། དེ་ནས་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་ཅིག་གཞི་རྩའི་གི་དམིགས་ཡུལ་དང་ང་ཚོའི་གི་བྱ་གཞག་ར་གཉིས་པོ་དེ་ག་རེ་ཟེར་བའི་ཁ་ཕྱོགས་སང་སང་ལོག་བྱས་ལས་ཀ་བྱེད་བསྡད་ཡོད་རེད་པ། དེ་ནས་དུས་དེ་ཆོག་གི་མི་འདུག་ང་ཚོ་འཁྲུག་པ་རྒྱག་ཡ་ཆེད་དུ་ཡིན་ན་ཁོ་ཆོས་ལུགས་དགོས་ཡ་གང་མི་འདུག་བ་ད། ཨོ་འཁྲུག་པ་རྒྱག་ཡ་དེ་བསམ་བློ་གཏོང་ཆོག་རེད། འདྲ་མི་འདྲ་བསམ་བློ་བཏང་ཡ་རེད་པ། ད་ཡིན་མིན་ནས་ཆོས་ལུགས་དེ་ད་གང་ལྟར་ཅིག་གང་ལྟར་རང་དབང་ཟེར་ཡ་དེ་རེད་འདུག་བ། གཙོ་བོ་དེ་ཅིག་ད་རང་དབང་ཟེར་ཡ་དེ་ལས་ཁོ་སྐོར་གྱི་རིམ་པ་རུ་མང་པོ་བཞག་ཡོད་པ་བྱས། ད་ཐར་པ་ཟེར་ཡ་དེ་གཙོ་བོ་ཅིག་རང་དབང་ཐོབ་ཡ་རུ་ཅིག་རེད་འདུག་བ། རང་དབང་ཐོབ་ཡ་རུ་ཅིག་རང་དབང་གནས་ཚད་འདྲ་མི་འདྲ་ཡོད་པ་བྱས། ད་གང་ལྟར་མི་ཚང་མ་ལ་རང་དབང་ཐོབ་ཡ་ཅིག་དང་། ཨ་ནི་བདེ་སྐྱིད་ཐོབ་ཡ་ཅིག་དང་། ད་ག་ནང་བཞིན་པའི་མཐར་ཐུག་གི་པའི་ག་རེ་ཞུ་བ་ག་རེ་ཞུ་བ་ད་ཅིག་གྲུབ་འབྲས་རུ་ཅིག་སོན་ཡ་ཅིག་དེ་འདྲ་ཅིག་གི་ཆེད་དུ་ཨ་ནི་ཆོས་ལུགས་མང་པོ་དེ་ཨ་ནི་ཅིག་ཡོང་བསྡད་ཡོད་རེད། དེ་ལ་དད་མོས་བྱེད་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་དེ་དམིགས་ཡུལ་དེ་ལ་འགལ་ཟླར་ཕྱིན་ནས་ཨ་ནི་ལས་ཀ་མང་པོ་བྱས། ད་དེ་ཆོག་མི་འདུག་ད་འདི་ག་རེ་ཟེར་ན་ཁ་ཤས་ཀྱིས་ད་ཁྱོད་རང་བཤད་པ་ནང་བཞིན་རེད། དམ་པའི་ཆོས་སྨྲ་བ་ལ་སྨོད་ན་ད་ཉེས་པ་འབྱུང་བ་འདི་བཤད་བདེན་པ་རེད། ཡིན་ན་ཡང་པའི་གང་ཟག་བཟང་པོ་ཡིན་མདོག་མདོག་བྱེད་མཁན། དོན་དག་རྡོག་རྡོག་པའི་སྡིག་པ་བསགས་བསྡད་མཁན་དེ་ཚོ་ལ་པའི་ཏིག་ཙི་པའི་ག་རེ་ཞུ་སྨད་ར་བཏང་པ་ཡིན་ན་ཡང་ད་འགྲིག་གི་རེད་བ་ཟེར། དེ་ཁོ་སྨད་ར་གཏོང་གོ་ཆོད་པ་རེད་བ་ཟེར། ཁོ་རང་སྨད་ར་གཏོང་ཡ་ཅིག་ཡོད་ནས་སྨད་ར་བཏང་པ་རེད་བ་ཟེར་ན་དེ་ངེས་པ་ཡོད་མ་རེད། དཔེར་ན་གང་ཟག་གཅིག་ལ་སྨད་པ་བཏང་པ་ཡིན་ན་གང་ཟག་དེའི་རྒྱུད་ལ་བཟང་པོའི་ལས་དེ་འདྲ་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་གང་ཟག་དེ་ལ་སྨད་པ་ལ་བརྟེན་ནས་གང་ཟག་དེའི་རྟེན་གང་ཟག་ལ་སྨད་པ་ལ་བརྟེན་ནས་དེའི་རྒྱུད་ཀྱི་བསྟན་པ་དགེ་བའི་ཆོས་ཐམས་ཅད་ལ་སྨད་པར་འགྲོ་གི་ཡོད་རེད། དཔེར་ན། སྦྱིན་པ་ལས་བྱས་པའི་སངས་རྒྱས་ཀྱི་སྐུ་གཟུགས་བཤིག་པ་ཡིན་ན་འདུས་མ་བྱས་ཀྱི་སངས་རྒྱས་ཀྱི་སྐུ་གཟུགས་བཤིག་པའི་སྡིག་པ་ཐོབ་ཀྱི་ཡོད་རེད་བ། སངས་རྒྱས་ཀྱི་སྐུ་དངོས་གནས་དེ་མ་རེད་པ། ཡིན་ན་ཡང་སྦྱིན་པ་ལས་བྱས་པའི་འདུས་བྱས་ཀྱི་སངས་རྒྱས་ཀྱི་སྐུ་དེ་བཤིག་ཡོང་དུས་ཙམ་འདུས་མ་བྱས་ཀྱི་སངས་རྒྱས་ཀྱི་སྐུ་བཤིག་པའི་དེ་སྡིག་པ་དེ་ཐོབ་ཀྱི་ཡོད་རེད། ད་ག་ནང་བཞིན་རྟེན་གང་ཟག་དེ་ལ་སྨད་པ་ལ་བརྟེན་ནས་ཁོ་བསྟན་པ་དེའི་རྒྱུད་ལ་ཡོད་པའི་དགེ་བའི་ཆོས་ཐམས་ཅད་ལ་སྨད་པར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྨད་པ་གཏང་གི་ཡོད་མ་རེད། ཡང་གང་ཟག་བཟང་པོར་གྲགས་པ་ལ་མི་དགེ་བའི་ལྟ་སྤྱོད་ཚུལ་མ་ཡིན་པ་ལ་ཞུགས་པ་ཞིག་ལོག་པར་བསྟན་ནས་སྨད་པ་མི་རུང་སྟེ། འཇིག་རྟེན་དུ་གང་ཟག་བཟང་པོའི་སྤྱོད་པ་ཆེས་ངན་པ་ཅིག་ཀྱང་སེམས་ཅན་གྱི་ཕན་བདེའི་དོན་ཆེན་པོར་འགྲོ་བ་ཡང་ཡོད་ལ། འཇིག་རྟེན་ན་གང་ཟག་ཆེས་ངན་པའི་སྤྱོད་པ་ཤིན་ཏུ་ལེགས་པ་བསྟེན་ན་སངས་རྒྱས་ཀྱི་བསྟན་པ་བཤིག་པའི་བདུད་ལས་སུ་འགྲོ་བ་ཡང་ཡོད་པས། གང་ཟག་བཟང་ངན་དུ་བརྗོད་པའི་སྤྱོད་པ་ལེགས་ཉེས་རང་གི་ཆོས་ཀྱི་སྦྱིན་པར་མ་གྱུར་པ་མི་ཤེས་པའི་ཕྱིར། ད་དཔེར་ན་གང་ཟག་བཟང་པོ་དེ་འདྲས་ཡང་པའི་ལྟ་སྤྱོད་ལོག་པ་དེ་འདྲས་བྱས་ཡོང་ན་དེ་ལ་སྨད་པ་ཡང་རུང་གི་མ་རེད། དཔེར་ན། འཇིག་རྟེན་དུ་གང་ཟག་བཟང་པོ་དེ་འདྲས་ཀྱི་སྤྱོད་པ་ངན་པ་ཞེ་པོ་དེ་འདྲས་བྱས་ཡོང་ན་དེ་པའི་ག་ཚོད་ཕན་བདེའི་དོན་ཆེན་པོར་འགྲོ་བ་ཡང་ཡོད་རེད། གང་ཟག་ངན་པ་དེ་འདྲས་ཀྱི་སྤྱོད་པ་བཟང་པོ་བྱས་ཡོང་ན་ད་དེ་ཡང་བསྟན་པ་བཤིག་ཡག་ཉེན་ཁ་ཡང་ཡོད་རེད་ད། མི་སྡུག་ཅག་དེ་འདྲས་ཀྱི་པའི་ལས་ཀ་ཡག་པོ་དེ་འདྲས་བྱས་ཡོང་ན་ཁྱད་མཚར་དེ་འདྲས་ཆགས་འདུག་འདུག་བ། དེ་འདྲས་ཡིན་དུས་ཙང་ད་དེ་འདྲས་ཡོང་ཡོད་རེད། དེ་འདྲས་གང་ཟག་བཟང་ངན་ཧ་གོ་མ་རེད། ག་རང་དགེ་བའི་བཤེས་གཉེན་སྣེའུ་ཟུར་པས་ག་རེ་གསུངས་རེད་ཟེར་ན། ད་པའི་དཀོན་མཆོག་གསུམ་སྐྱབས་སུ་འགྲོ་གི་ཡིན་ཟེར་མཁན་རྐྱང་རྐྱང་འདུག་སྐྱབས་སུ་མཆི་ཟེར་མཁན་རྐྱང་རྐྱང་འདུག་སྟེ། སོ་སོའི་སྐྱབས་ཞུས་པའི་མཁན་སློབ་དགེ་འདུན་ལ་སྐུར་བ་མི་འདེབས་མཁན་ཞེ་དྲག་མི་འདུག་སྐུར་བ་འདེབས་བསྡད་མཁན་རྐྱང་རྐྱང་རེད་འདུག་དེ་ནས་ད་གཞན་དག་གང་དགོས་ས་མ་རེད། སྡུག་ཆུ་ཐོག་དེ་གཅིག་པུས་དམྱལ་བར་བཏང་བཞག་ས་རེད། དེ་འདྲ་ཡིན་དུས་ཙང་ནས་ད། ང་ལ་པའི་ཤ་ཚ་སྙིང་རྗེ་ཡོད་མཁན་ཅིག་ཡིན་ན། ཁ་འདི་ལ་པའི་ལྕགས་ཅིག་སྒོ་ལྕགས་ཅིག་བརྒྱབ་ནས་ལྡེ་མིག་དེ་མི་གཞན་དག་ལ་སྤྲད་ནས། དེ་ནས་ཁ་ལག་ཟ་རན་དུས་ཙང་དེ་ནས་སྒོ་ལྕགས་དེ་ཕྱེ་ན་སྙམ་པ་འདྲ་དེ་འདྲ་ཅིག་ཡོང་གི་འདུག་ཚོར་བ། ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། ང་རང་ཚོ་ད་ལྟ་པའི་ཅིག་བློ་རུ་བདེ་བྱས་བསྡད་དེ་ཡོད་རེད་པ། ད་མང་ཆེ་ད་ཅིག་སོ་སོའི་གདོང་པ་གང་དེ་མ་གཏོགས་མཐོང་གི་ཡོད་མ་རེད། ད་སོ་སོའི་གི་ཁོར་ཡུག་དེ་མ་གཏོགས་མཐོང་གི་ཡོད་མ་རེད། དེ་རིང་དུས་སང་ད་བློ་རབ་བསྡད་བྱས་ཅིག་སོ་སོའི་དེ་ཧ་རབ་ལས་བྱས། ཨ་ནི་ད་དེ་ཡིད་རབ་ཚིམ་བྱས་བསྡད་དེ་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཅིག་བསམ་བློ་བཏང་པ་ཡིན་ན། ཨ་ནི་དེ་ནི་བཀྲ་མི་ཤིས་པ་དང་། དེ་ནས་ཅིག་ལོ་མ་ལེགས་པ་སྟེ་ག་རེ་ཞུ་གྲ་མ་འགྲིག་པ་གནས་ཚུལ་མང་པོ་ཅིག་གོ་ཡ་ཡོད་རེད། ལྷག་པར་དུ་ངས་ཁ་སང་སྔོན་དུ་ཞུས་པ་ནང་བཞིན་སེམས་ཅན། སེམས་ཅན་ད་སྤྱི་བཏང་འཛམ་བུ་གླིང་འདིའི་ཐོག་ལ་ཡང་སྐྱེ་དངོས་ཀྱི་རིགས་ས་ཡ་མང་པོ་ཡོད་རེད། དེའི་ནང་ནས་ང་རང་ཚོ་མི་ཡི་གི་རིགས་ཐམས་ཅད་གཅིག་ཏུ་བསྡོམས་པ་ཡིན་ན་དེ་སྐྱེ་དངོས་ཀྱི་རིགས་ས་ཡ་མང་པོའི་ནང་གི་རིགས་གཅིག་ཙམ་གཅིག་པོ་རེད། དེ་མ་ཡིན་པ་ད་སྐྱེ་དངོས་ཀྱི་རིགས་ས་ཡ་མང་པོ་ཡོད་བསྡད་པ་གཅིག་དང་དུད་འགྲོའི་རིགས་ད་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་བསྡད་པ་འདུག་སེ་ཡིན་པ་རེད། ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ཡང་ང་ཚོ་འཛམ་བུ་གླིང་གི་པའི་དཔོན་པོ་ཟེར་ནའང་འདྲ་འདུག་འཛམ་བུ་གླིང་གི་བོ་སི་རེད་པ་དེ་ང་ཚོ་དེ་ད་མིའི་རིགས་དེ་ཆགས་བྱས། ཨ་ནི་མིའི་རིགས་ཀྱི་པའི་ག་རེ་ཞུ་ཅིག་སེམས་ཅན་གཞན་ལ་ཡང་མཐོང་ཆུང་བརྙས་བཅོས་རུ་བྱས། ད་ནང་བཞིན་སེམས་ཅན་དུད་འགྲོའི་རིགས་སུ་གྱུར་པ་མང་པོ་ཞེ་པོ་ཅིག་ང་རང་ཚོ་ཅིག་ལྟོ་གོས་ཀྱི་ཆེད་དུ་དེ་ནས་པའི་མནར་གཅོད་ཚད་མེད་མྱོང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གལ་ཏེ་ང་རང་ཚོ་ཅིག་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས། དང་པོ་སྔོན་ལ་ཡང་ངས་ཁ་སང་ཞུས་པ་ནང་བཞིན་མི་བཟང་པོ་ཅིག་ལ་བསམ་པ་བཟང་པོ། ད་བྱང་ཆུབ་ཀྱི་སེམས་ཅིག་དང་སྔོན་ལ་མ་བྱུང་ནས་མི་བསམ་པ་བཟང་པོ་ཅིག་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བ་ཅིག་དང་། སྤོང་བ་རུ་ཅིག་འཚེ་བ་སྤོང་བ་རུ་བྱུང་ནས་ག་ལ་གང་ས་ཡག་པོ་ཡོང་གི་རེད། ད་གང་ལྟར་ཡང་། མདོར་ན་མི་བཟང་པོ་རུ་ཆགས་ཐུབ་ཡ་ཅིག་དང་། ཨ་ནི་ཅིག་གཞན་ཕན་གྱི་བསམ་པ་ཅན་རུ་ཆགས་ཐུབ་ཡ་ཅིག་ད་མདོར་ན་སེམས་ཅན་མགོན་མེད་པ་དེ་དག་གི་མགོན་དང་སྐྱབས་མེད་པ་དེ་དག་གི་སྐྱབས། དཔུང་གཉེན་མེད་པ་དེ་དག་གི་དཔུང་གཉེན་སུ་འགྱུར་ཐུབ་པ་རུ་དེ་འདྲ་ཞིག་བྱུང་བ་ཡིན་པས་ན། ཨ་ནི་ད་རིང་ངས་ཅིག་པའི་ཆོས་བཤད་ཡག་དེ་ལས་པའི་དོན་དག་ཡོད་པ་རེད་པ་ཅིག་འདུག་ཟེར་བ་ཡོང་ས་རེད་བསམ་ས་རེད་པ་ཅིག་དྲན་གྱི་འདུག་མཚམས་མཚམས་ངས་དེ་འདྲ་དྲན་ཏེ་ང་རང་པའི་སྤུ་གུའི་བསམ་བློ་ཞིག་རེད་པ། ང་མཚམས་མཚམས་ངའི་བསམ་བློ་དེ་སྤུ་གུའི་བསམ་བློ་ཞིག་རེད་ད། ད་ངས་པའི་དུད་འགྲོ་དེ་ཚོའི་པའི་ཚབ་རུ་བྱས་བྱས། ཨ་ནི་པའི་རེ་སྐུལ་རུ་ཞིག་ཞུས་ན་མ་གཏོགས་འགྲིག་ས་མ་རེད་བསམ་ས་རེད་པ་ཅིག་མཚམས་མཚམས་དྲན་ཡོང་འདུག་ད་དུད་འགྲོ་དེ་ཚོའི་ཁ་གྲག་ཐུབ་ཡོད་མ་རེད་པ། ད་དེ་སེམས་ནང་ག་རེ་དྲན་བསྡད་ཡོད། སྡུག་བསྔལ་ག་འདྲས་ཡོད། ཚོར་བ་ག་འདྲས་ཡོད། ད་ཧ་གོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ངས་ཅིག་དེ་ད་ཡིན་ན་ཡང་ད་ངས་ཅིག་ཚབ་རེ་བྱས་བྱས་ག་རེ་ཞུ་ད་ཅིག་སྐད་ཆ་རེ་ཞིག་བཤད་དགོས་ས་རེད་བསམ་བསམ་རེ་ཅིག་མཚམས་མཚམས་དེ་འདྲ་རེ་དྲན་ཡོང་འདུག་ད་གང་ལྟར་ཡང་། སྐྱབས་མེད་མགོན་མེད་ཀྱི་སེམས་ཅན་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་དག་ཐམས་ཅད་ལ་ཡོད་པའི་ག་རེ་ཞུ་བའི། ང་རང་ཚོ་ཅིག་དགེ་བའི་བསམ་པ་སྣ་གཅིག་དང་གཞན་ཕན་གྱི་བསམ་པ་སྣ་གཅིག་ཅིག་སྐྱེས་པ་ཡིན་ན་ཡང་། ད་ཁོ་ཚོ་ལ་ལྟོས་པ་ཡིན་ན་དངོས་གནས་དྲང་གནས་པའི་རིན་ཐང་ཆེན་པོ་ཞེ་པོ་ཅིག་དང་། དགོས་མཁོ་ཆེན་པོ་ཞེ་པོ་ཅིག་དང་། དེ་ད་ག་ནང་བཞིན་པའི་ཁ་ཚ་དགོས་གཏུགས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་སོ་སོ་གཅིག་པུའི་གནས་སྟངས་ལ་བསམ་བཏང་པ་མ་ཡིན་པ། སེམས་ཅན་གཞན་གྱི་གནས་སྟངས་ལ་བསམ་བཏང་པ་ཡིན་ན། ཨ་ནི་གཞི་ནས་ཅིག་ག་རེ་ཞུ་རེད་ཅིག་སོ་སོ་ཅིག་ཆོས་བྱེད་ཡ་དེ་གལ་ཆེན་པོ་ཅིག་དང་དོན་སྙིང་ཡོད་པ་ཅིག་དང་། ཨ་ནི་ད་རིན་ཐང་ཡོད་པ་ཅིག་རེད་འདུག་བསམ་བསམ་རོགས་ཅིག་དྲན་ཡོང་འདུག་ཨ། བྱས་ཙང་མཚམས་མཚམས་མི་ཚེ་ཟེར་ཡ་དེ། མི་ཚེའི་སྙིང་པོ་ཟེར་ཡ་དེ་སོ་སོའི་གི་ལུས་འདོམ་གང་གྲུ་བཞི་དེའི་ནང་ལ་མི་ཚེའི་སྙིང་པོ་ཟེར་ཡ་མཚམས་མཚམས་རྙེད་ཐུབ་ཀྱི་མི་འདུག་ག་མི་ཚེའི་སྙིང་དོན་ཟེར་ཡ་དེ། མི་ཚེ་ཟེར་ཡ་དེ་གང་ལྟར་བས་ཅིག་སྡོམ་པ་རེ་དྲ་བ་ནང་བཞིན་རེད། ཚང་མ་ལོ་ལ་འབྲེལ་བ་ཡོད་བསྡད་པ་རེད་ཅིག་སེམས་ཅན་གཅིག་གཅིག་ཚང་མ་ལོ་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། བྱས་ཙང་མཚམས་མཚམས་ཅིག་སོ་སོའི་རིན་ཐང་དེ་སོ་སོའི་སྟེང་ནས་མ་རྙེད་པ་ཡིན་ན་ཡང་སེམས་ཅན་གཞན་གྱི་སྟེང་ནས་ཨ་ནི་ཡང་ཅིག་སོ་སོའི་རིན་ཐང་རབ་དང་སོ་སོ་གལ་ཆེ་ཆུང་རབ་དེ་སེམས་ཅན་གཞན་གྱི་སྟེང་ནས་ཧ་གོ་ཐུབ་ཡ་རབ་ཅིག་ཡོང་ཐུབ་འདུག་ག་དེ་ནས་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་བས། ད་རེས་ཅིག་བཤད་གྲྭ་བ་དང་མང་པོ་ཅིག་ཕེབས་ཡོད་རེད། ཁྱེད་རང་ཚང་མས་ཅིག་ག་རེ་ཞུ་བས་ད་ཅིག་གཙོ་བོ་དེ་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཐོས་བསམ་སློབ་གཉེར་བྱས། དེ་ད་ནང་བཞིན་ཅིག་བཟང་པོ་ག་རེ་ཡིན་པ། ངན་པ་ག་རེ་ཡིན་པ། སྤང་བྱ་ག་རེ་ཡིན་པ། བླང་བྱ་ག་རེ་ཡིན་པ། ད་དེའི་གི་པའི་སྤང་བླང་གི་གནས་ལ་ཡང་མ་འཁྲུལ་བ་ཅིག་ཡོང་ཡ་ཅིག་དང་། ད་ནང་བཞིན་སྤང་བླང་གི་གནས་ཕྱེད་པར་བྱས་ནས་རང་ལ་ཡིན་རང་ཉིད་ཡིན་ན་ཡང་ཅིག་སྤང་བྱ་དང་བླང་བྱ་མ་ནོར་བའི་སྒོ་ནས་ཅིག་ཚུལ་བཞིན་དུ་ཅིག་རྒྱལ་བའི་བསྟན་པ་ལ་ཡང་ཅིག་ཉམས་ལེན་བྱ་ཐུབ་ཡ་ཅིག་དང་། གཞན་ལ་ཡིན་ན་ཡང་སྤང་བླང་མ་ནོར་བའི་སྒོ་ནས་ཅིག་རྒྱ་ཆེར་སྟོན་ཐུབ་ཡ་རབ་ཅིག་དེ་འདྲ་ཅིག་ཡོང་ཡ་ཅིག་གི་ཆེད་དུ་ད་ཁྱེད་རང་ཚོ་ཅིག་ཐོས་བསམ་རེ་ཅིག་བྱེད་ཀྱི་ཡོད་པ་རེད་འདུག་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་ཅིག་ཡོང་བར་བྱེད་པ་ལ་ངས་ཀུན་སློང་རབ་དེ་ བསམ་སྦྱོར་རུ་འདི་ཏག་ཏག་ཅིག་དགོས་ས་རེད་པ། ཀུན་སློང་རུ་བསམ་བློ་གཏོང་སྟངས་རུ་གཞི་རྩའི་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་དགོས་ཡག་གི་རྒྱུ་མཚན་རུ་དེ་དང་ཀུན་སློང་རུ་དེ་ངེས་པར་དུ་དེ་ཡང་དག་པ་ཅིག་དང་མ་ནོར་བ་ཅིག་དང་མ་འཁྲུལ་བ་ཅིག་དགོས་ཀྱི་རེད་མ་གཏོགས། དེ་ཅིག་འཁྲུལ་སོང་ན། འོ་ད་ལོ་20་ལ་པའི་སློབ་སྦྱོང་བྱས་ན་ཡང་འདྲ། ལོ་100་ཐམ་པ་སློབ་སྦྱོང་བྱས་ན་ཡང་འདྲ། ད་དེ་པའི་ག་རེ་ཟེར་དོན་མེད་པ་ཅིག་དང་། དེ་ནས་ཅིག་ཆོས་བཞིན་མ་ཡིན་པ་དང་ཚུལ་བཞིན་མ་ཡིན་པ་རུ་ཅིག་ལ་འགྱུར་ཡ་མ་གཏོགས་པའི་ཨ་ནི་ཅིག་དོན་ཡོད་པ་ཅིག་ལ་འགྱུར་ཐུབ་མ་རེད་པ། དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་དེ་འདྲས་ཅིག་ཡོང་ཡ་ད་ངས་ཞེ་དྲག་ང་རང་ལས་ཞེ་དྲག་ཡོད་མ་རེད། རྡོ་གྲུབ་ཆེན་གྱིས་གསུངས་ཅིག་ཡོད་རེད། འདི་ངས་ཕན་ཐོགས་རེ་ཞིག་འདུག་བསམ། གདམས་ཁའི་ཉེས་པ་སྟོང་གིས་གང་ན་ཡང་། གདམས་དོན་ཉམས་སུ་བླངས་ན་སྐྱོན་ཡོད་མིན། པའི་གདམས་ངག་མ་ཤེས་མཁན་ཁོ་རང་པའི་ཉེས་པ་སྟོང་གིས་གང་དུ་ཡོད་རེད། ཉེས་པ་གཅིག་མིན་གཉིས་མིན་སྟོང་ཕྲག་གིས་གང་དུ་ཡོད་རེད། ཉེས་པའི་འདམ་རྫབ་ར་བ་གཅིག་ནང་ལ་པའི་འཁྱིལ་ནས་བསྡད་དུ་ཡོད་རེད། ཡིན་ན་ཡང་གདམས་དོན་ཉམས་སུ་བླངས་ན་སྐྱོན་ཡོད་མིན། ཁོ་རང་ཡིན་ན་ཡང་ཁོ་རང་གང་ཟག་འདི་སྐྱོན་ཅན་ཅིག་རེད་དེ། ཡིན་ན་ཡང་ཆོས་ཀྱི་ཁོའི་ཁ་ནས་ཡང་མཚམས་མཚམས་ཅིག་ཡང་པའི་སྐད་ཆ་པའི་ནོར་ཉན་པ་ར་བ་དེ་འདྲའི་ཁ་ཤས་ཁ་ཤས་ཐོན་སྲིད་པ་རེད། ལེགས་བཤད་བྱིས་པའི་ཁ་ལ་ཡོད་ཟེར་བ་ནང་བཞིན་བསམ་མེད་ཀྱི་བྱིས་པ་དེ་ཚོ་ལ་མཚམས་མཚམས་ཡང་སྐད་ཆ་པའི་རྒྱུ་མཚན་ཡོད་པ་ར་བ། ཨ་ནི་ཅིག་ལུང་ཅིག་རིགས་པ་ཡོད་པ་ར་བ་དེ་འདྲའི་མཚམས་མཚམས་ཐོན་ཡོང་གི་རེད། ལྷག་པར་དུ་ངས་ད་རེས་བཤད་ཡ་དེ་ང་རང་ཁ་དེ་ནས་བཤད་བཞག་པ་མ་ཡིན་པ། དེ་ཅིག་རྒྱལ་བའི་གསུང་རབ་དཔང་པོ་ལ་བྱས། ཨ་ནི་ཅིག་རྒྱལ་བ་གོང་མ་རྣམས་ཀྱི་པའི་གདམས་ངག་དཔང་པོ་ལ་བྱས་ནས་དེ་ག་རང་མར་ཀློག་བསྡད་ཡོད་རེད། དེ་ནས་དེ་ལ་བརྟེན་ནས་ཅིག་གདམས་པ་པོ་འཆད་པ་པོ་ཀློག་པ་པོ་གང་ཟག་རང་ཉིད་པའི་ཉེས་པ་དུ་མས་གང་དུ་ཡོད་པ་ཡིན་ན་ཡང་དེའི་གི་པའི་གདམས་པའི་དོན་རེ་འགའ་དེ་ཅིག་ག་རེ་ཟེར་དེ་ཕན་ཐོགས་མེད་པ་མི་སྲིད་པ་དེ་ནི་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ནས་ཡང་ཚང་མས་ཅིག་ཐུགས་ལ་བཞག་རོགས་གནང་། ད་གང་ལྟར་ངས་དེ་ནི་ཚུར་བྱས་ཏེ་གསལ་འདེབས་ཙམ་ཞིག་ཡིན་མ་གཏོགས་གཞན་དག་གང་ཡང་མིན།